ད་གསན་མཁན་རྣམ་པ་ཚོ། ད་རིང་ངས་ཨ་ནི་བལ་ཡུལ་སྐྱིད་མོ་ལྗོངས་མོན་ཡུལ་ཟེར་བའི་གི་ད་ལེ་ཚན་ཅིག་དེ་འདྲ་ཞུ་རྩིས་ཡོད། དེ་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཙོ་བོ་དེ་སྔོན་ངས་དེབ་ཞིག་བརྩམས་མྱོང་ཡོད། དེབ་དེའི་ནང་ལ་ཨ་ནི་དེའི་འགོ་བརྗོད་དེ་ཡིན་ན་ག་རེ། མོན་གྱི་ལོ་རྒྱུས་དང་ཁྲིམས་ལུགས་ཀྱི་གནས་བབ་ཟེར་བའི་དེབ་དེ་འདྲ་ཞིག་བརྩམས་པ་ཡིན། དེ་བརྩམས་བྱས་ཨ་ནི་དཔེ་སྐྲུན་བྱས་ཙང་། ཀློག་པ་པོ་མང་པོས་ད་ང་ཚོའི་གྲོགས་པོ་མང་པོས་དེབ་དེ་ལ་དགའ་པོ་བྱས་བྱས་ནི་འཚང་ཁ་ཤིག་ཤིག་ནི་ཉོས་སོང་ང་། ལྷག་པར་དུ་དྲ་བའི་སྒང་ལ་ནི་བས་ཕར་ཚུར་ཞེ་དྲག་ཉོ་ཚོང་བྱས། པར་ལོག་རྒྱབ་བྱས། པར་ལོག་རྒྱབ་བྱས་ནི་བས་གོང་ཞེ་དྲག་སྤར་བྱས། གོང་ལྡབ་མང་པོ་སྤར་བྱས་ནི་དེ་འདྲའི་བཙོང་། དེའི་སྐོར་ལ་ནི་ང་ཚོ་རྩོམ་པ་པོ་དང་དཔེ་སྐྲུན་ཁང་སྐད་ཆ་བྱས་བྱས་འདུག་སེ་བྱས་ནས་ཡོང་གི་མི་འདུག་ང་ཚོའི་ཁེ་ཕན་ལ་ཞེ་དྲག་གནོད་ཀྱི་འདུག་ཡོང་གི་མི་འདུག་ཟེར་བྱས་བྱས་ནི་ང་ཚོ་ཡང་ཡང་བསྐྱར་པར་ལོག་བརྒྱབ་པ་རེད། པར་ལོག་བརྒྱབ་བྱས་ཅིག་བཀྲམ་བྱས། ད་ཁོང་ཚོའི་ཁྲིམས་མེད་ལུགས་མེད་བྱེད་སྟངས་དེ་ཕར་ཏོག་ཙམ་བཀག་འགོག་བྱེད་ཐུབ་ན་བསམ་དེ་འདྲ་བྱུང་། ད་དེང་སང་ཡང་ཕལ་ཆེར་དྲ་བའི་ཐོག་ད་དུང་པར་ལོག་བརྒྱབ་བྱས་ལྐོག་ཚོང་བྱེད་མཁན་དེ་འདྲ་ཡོད་ས་རེད། དེའི་སྐོར་ལ་ནི་གཙོ་བོ་ཡིན་ན་དེ་དུས་རྒྱ་ཡིག་སྒང་ལ་བྲིས་པ་རེད། རྒྱ་ཡིག་གི་ད་བྲིས་སྟངས་ཐོག་ནས་བྲིས་པ་རེད། གཞུག་གུ་ལ་ནི་ཀློག་པ་པོ་མང་པོའི་ནང་ལ་ལྷག་པར་དུ་ནི་བོད་ཡིག་མཁྱེན་མཁན་དང་། བོད་ཀྱི་རིག་པ་ལ་དོ་སྣང་བྱེད་མཁན་མང་པོས། ཨ་ནི་དེ་ཡིན་ན་བོད་ཡིག་ཅིག་བྲིས་ན་ཡག་པོ་ཞེ་དྲག་འདུག་བོད་ཡིག་བྲིས་པ་ཡིན་ན་ནི་ཚིག་གཙོ་བོ་དང་དོན་ལ་གནས་ཐུབ་པོ། ནི་ཁ་གསལ་པོ་དེ་འདྲ་ཡག་པོ་ཡོང་ས་རེད་ཤག་ང་ཚོས་བོད་ཡིག་ཞེ་དྲག་ལྟ་འདོད་ཡོད་ཟེར་བྱས་བྱས་ང་ཚོ་བསམ་འཆར་དང་ཨ་ནི་ངས་དེ་ད་བསམ་འཆར་དེ་མཐོང་ཆེན་རེ་བྱས། ཨ་ནི་ཉི་མ་རྒྱ་ཡིག་བྲིས་བཞག་པའི་གི་ནང་དོན་དེ་ཚོ་བོད་ཡིག་ཐོག་ནས་མར་བྲིས། བཤད་སྟངས་དང་ལྷག་པར་དུ་ཕྱི་ཕྱོགས་ལ་བཤད་སྟངས་དེ་ཚོ་སྲིད་བྱུས་དང་མཐུན་པའི་སྔོན་མ་ནང་བཞིན་རྒྱུན་འཁྱོངས་བྱས་པའི་རྨང་གཞིའི་ཐོག་ལ་ད་བོད་ཡིག་འགྲོ་སྟངས་དེ་བྲིས། དེ་འདྲ་བྱས་པ་ཡིན། འདིའི་སྐོར་ལ་ཨ་ནི་ངས་ད་རེས་དེབ་མ་བཏོན་གོང་ལ་རོབ་ཙམ་ཅིག་མར་ཞུས་བྱས་ཨ་ནི་ལྷན་རྒྱས་ཚང་མས་ཅིག་གསན་ཐུབ་ན་ཡག་པོ་མ་ཡོང་བའི་བསམ་དེ་འདྲ་ཡོད། དེ་ཡིན་ནའི་ཨ་ནི་ཀློག་པ་པོ་རྣམ་པས་ཐུགས་ཁུར་བྱས་པ་ལ་ཨ་ནི་ད་ཕར་ལན་སློག་ཡ་ཅིག་དང་དྲིན་འཇལ་ཡ་དེ་འདྲའི་གི་བསམ་ཚུལ་ཡོད། ད་མོན་ཡུལ་ཟེར་བ་དེ་ཨ་ནི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། མོན་ཟེར་བ་དེ་བོད་ཀྱི་སྐད་ཡིག་ནང་དུ་ནི་འདོད་རྒྱལ་གྱི་ཐ་སྙད་རྙིང་པ་རང་ཞིག་རེད་ཤག་གལ་ཏེ་དེའི་ཁ་ཕྱོགས་བསྟན་བྱས་མོན་ཡུལ་དང་མོན་ཁུལ་ཟེར་སྦྱར་བ་ཡིན་ན། ཨ་ནི་སྡེ་དྲུག་གི་ཡི་གེ་ཅིག་ཆགས་བྱས། ཨ་ནི་ཁོ་ཐ་སྙད་ཅིག་དེ་འདྲས་ཆགས་ཀྱི་འདུག་ཐ་སྙད་འདི་ག་དུས་ཆགས་པ་རེད་ཟེར་ན། ད་གནའ་སྔ་ལོས་ཆགས་པ་རེད། ད་གནའ་སྔ་མོ་ག་འདྲས་ཅིག་ཆགས་པ་རེད་ཟེར་ན། ཧ་ལམ་བོད་ཡུལ་ཟེར་ཏེ་བོད་ཀྱི་ལུང་པ་བོད་ཡུལ་ཟེར་ཏེ་ད་སྔ་ལོས་གཅིག་པ་རེད་ཅེ་ན། ཨ་ནི་ཐ་སྙད་འདི་བྱུང་ཤག་གདོད་མའི་ཐོག་ནས་ཨ་ནི་མོན་ཡུལ་ཟེར་མཁན། མོན་ཟེར་མཁན་དེ་འདྲས་བྱུང་ཤག་ཕྱིས་སུ་ཡིན་ན་སློབ་དཔོན་པདྨ་འབྱུང་གནས་ཀྱིས་ད་ལུང་པ་དེ་ལ་ཞབས་བཅགས། ལུང་པ་དེ་ལ་རྟེན་དང་བརྟེན་པ་མང་དུ་བཞེངས། ཨ་ནི་གནས་སྒོ་མང་དུ་བཅད་བྱས། ཨ་ནི་ཁོང་གིས་བལ་ཡུལ་སྐྱིད་མོ་ལྗོངས་ཟེར་བྱས་བསྟོད་བསྔགས་བཏང་བའི་ད་དེ་འདྲའི་བཤད་ཚུལ་ཅིག་འདུག་བྱས་ཙང་ཨ་ནི་མོན་ཟེར་བྱས་མོན་ཡུལ་ཟེར་བྱས་བལ་ཡུལ་སྐྱིད་མོ་ལྗོངས་ཟེར་བྱས་ད་དེ་འདྲའི་བཤད་སྟངས་དེ་འདྲ་མང་པོ་འདུག་ད་དེ་སྔོན་མ་གི་གོ་དོན་ནང་ལ་ཡིན་ན་སྤྱི་དང་བྱེ་བྲག་གི་དབྱེ་བ་ཅིག་ཡོད་ས་རེད་ཤག་སྤྱི་དང་བྱེ་བྲག་གི་དབྱེ་བ་དེ་ག་འདྲས་རེད་ཟེར་ན་ནི། ཁྱོན་ཡོངས་ནས་བཤད་ཡོད་ན། བོད་ཀྱི་ལྷོ་ཕྱོགས་ངོས་ལ་ཨ་ནི་གྲོག་རོང་དོག་པོ་དེ་འདྲ་ཡོད་རེད་པ། དེ་དང་ས་དམའ་པོ་དེ་འདྲ་ནས་དེ་ཚོ་ལ་ཡིན་ན་ཨ་ནི་མོན་ཡུལ་མོན་ཟེར་བྱས་ཟེར་གྱི་ཡོད་འདྲ། བས་ད་ནུབ་ནས་ཤར་ངོས་ཕྱོགས་བར་དུ་ས་དམའ་ས་དང་གྲོག་རོང་དོག་སའི་ད་ལུང་པ་དེ་ཚོ་ཨ་ནི་མོན་དང་མོན་ཡུལ་ཞེས་དེ་འདྲའི་ཟེར་ཚུལ་དེ་འདྲ་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ནུབ་ཀྱི་ངོས་ནས་སྟོད་མངའ་རིས་སྒར་རྫོང་ལ་ནི་མོན་ཚར་ཟེར་བའི་གྲོང་ཁྱེར་ཅིག་ཡོད་རེད། གྲོང་རྡལ་ཅིག་ཡོད་རེད། གྲོང་རྡལ་འདི་ཡིན་ན་ གནའ་སྔ་མོའི་གི་ཁྱུང་ལུང་དངུལ་མཁར་དང་ཐག་ཉེ་པོ་ཞེ་དྲག་ཡོད་རེད། ཁྱུང་ལུང་དངུལ་མཁར་ཟེར་ཡོད་རེད། ཞང་ཞུང་གི་དུས་ལ་ཁྱུང་ལུང་དངུལ་མཁར་ཟེར་ཡོད་རེད། དེའི་གི་ཁྱུང་ལུང་དངུལ་མཁར་ཟེར་དེ་ནི་ད་ཞང་ཞུང་གི་རྒྱལ་ས་ཡིན་ཟེར་བ་རེད་པ། འོ་དེ་དང་ཐག་ཉེ་པོ་ཞེ་དྲག་འདུག་ང་དེ་ལ་ནི་བཅར་མྱོང་ཡོད། འགྲོ་མྱོང་ཡོད། དེ་དང་མན་ཚར་ཟེར་དེ་ཁེལ་འདུག་ད་དེ་མན་ཚར་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལྷོ་ཕྱོགས་ཀྱི་གྲོག་རོང་དང་ས་དམའ་ས་ཡར་ཐོན་ནས་ནི་བྱང་རྒྱུད་ལ་འགྲོ་མཁན་མི་ཚོ་ནི་དེ་ལ་ཚ་པོ་རྒྱུ་དེ་ལ་གནས་ཚང་གཡར་ནས་བསྡད་པ་ལ་ནི་མན་ཚར་ཟེར་ཟེར་བ་རེད། ད་དེ་ནས་ནུབ་ནས་མར་ཤར་ངོས་ཕྱོགས་ཡོང་བ་ཡིན་ན་ད་ལྷོ་ཕྱོགས་ཀྱི་ཁུལ་དེ་ཚོ་མང་པོ་ལ་ནི་མོན་ཟེར་མཁན་གྱི་ས་ཆ་དང་མོན་ཡུལ་ཟེར་བའི་ས་ཆ་དེ་ཞེ་དྲག་འདུག་ད་ས་ཆ་དེའི་ཁོངས་ལ་ནི་གནས་པའི་ཡུལ་མི་རྣམས་ལ་ནི་མོན་པ་ཟེར་ཟེར་བ་རེད། མོན་པ་ཟེར་ཟེར་བ་རེད། ད་དེ་ཡིན་ན་ཡོངས་གྲགས་ནས་དེ་འདྲ་རེད་ཤག་ད་བྱེ་བྲག་ནས་བཤད་པ་ཡིན་ན་ནི་ཕྱིས་སུ་ཡིན་ན་ད་མོན་ཡུལ་ཟེར་དེ་ནི་གོ་དོན་དེ་འདྲ་ཆུང་རུ་ཆེ་བ་རེད། གཙོ་བོ་རྟ་དབང་རྒྱུད་ཀྱི་ལུང་པ་དེ་གས་ལ་ནི་མོན་རྟ་དབང་ཟེར་བྱས། མོན་ཡུལ་ཟེར་བྱས་དུ་བ་ཟེར་བ་རེད། དེ་དུས་སྒང་ལ་འབྲུག་ཡུལ་ཟེར་མཁན་ཁོ་རང་ཡོད་མ་རེད། ད་དེ་ཚོ་གང་ག་མོན་ཡུལ་གྱི་ཁོངས་ལ་རེད། བྱས་ཙང་ནི་མོན་རྟ་དབང་ཟེར་ད་དེང་སང་ཚོ་མང་ཆེ་མི་མང་པོས་ད་མོན་རྟ་དབང་ཟེར་བྱས་དེ་ཡིག་ད་རྟ་དབང་གི་རྒྱལ་རྒྱུད་དེ་རྟ་དབང་གི་འཁོར་དེ་གའི་མོན་ཡུལ་ཟེར་བྱས་ཟེར་བ་རེད། ད་མོན་ཡུལ་ཟེར་མཁན་དེ་ད་ཡུལ་གཅིག་ལ་གོ་གི་ཡོད་རེད་མ་གཏོགས་ཡང་ས་གནས་གཅིག་རང་ལ་གོ་གི་ཡོད་མ་རེད། དེ་འདྲ་གྲོང་ཁྱེར་ནང་བཞིན་གནས་གཅིག་རང་གོ་གི་ཡོད་མ་རེད། ད་ལུང་པ་ད་ཡུལ་དེ་འདྲས་ལ་དེ་འདྲས་གོ་གི་འདུག་ད་དཔེར་ན་ཆ་བཞག་འབྲོག་པའི་ཁུལ་ལ་འབྲོག་ཁུལ་དང་ནི་ཞིང་པའི་ཁུལ་ལ་ཞིང་ཁུལ་ཟེར་བ། ད་གྲོག་རོང་ནང་དང་ས་དམའ་ས་ལ་ད་མོན་ཁུལ་ཟེར་མོན་ཡུལ་ཟེར་དེ་འདྲས། འོ་དེ་འདྲས་ཡིན་པ་འདྲ་འདུག་ད་མོན་ཡུལ་དེང་སང་མང་ཆེ་ན་ནི་རྒྱ་གར་བཙན་འཛུལ་བྱས་རྒྱ་གར་གྱིས་བཙན་བཟུང་བྱས་བསྡད་པ་རེད་པ། ས་ཆ་མང་ཆེ་ད་རྒྱ་གར་ཁོངས་ལ་བཙན་འཛུལ་བྱས་བསྡད་པ་རེད། རྒྱ་གར་ཡིན་ན་ནི་ཚང་མས་ཧ་གོ་སོང་ཡིན་ཟེར་རེད། སྔོན་མ་ནི་དབྱིན་ཇིའི་ད་མི་སེར་སྤེལ་ཡུལ་ཅིག་རེད་པ། གཞུག་གུ་ལ་ནི་1947ལོའི་ནང་ལ་ནི་རང་བཙན་བྱུང་བ་རེད་པ། མི་རིགས་རང་བཙན་བྱུང་། མི་རིགས་རང་བཙན་བྱུང་ད་ལམ་སང་ད་ཁོ་ཚོས་ཡང་དབྱིན་ཇིའི་གི་ཤུལ་འཛིན་བྱས་བྱས། དབྱིན་ཇིའི་གི་དེ་བཙན་འཛུལ་གྱི་ཤུལ་བཞག་དེ་ཚོ་མང་པོ་ཅིག་ད་ཁོ་ཚོས་ཤུལ་འཛིན་བྱས་བྱས། ནི་ས་དེ་ཚོ་ཚོར་བདག་བཟུང་བྱས་བསྡད་པ་རེད། བཙན་བཟུང་བྱས་བསྡད་པ་རེད། ལྷག་པར་དུ་ནི་དེ་དུས་དེ་ཞིག་ཐོན་པ་རེད་པ། མེག་མ་ཧོན་ཟེར་བའི་ས་ཐིག་ཅིག་བཟོས་བྱས་དབྱིན་ཇིས་ད་དེ་འདྲའི་ཤུལ་བཞག་ཅིག་བཞག་བཞག་པ་རེད་པ། ད་རྒྱ་གར་བས་ནི་དར་ཆ་རལ་པ་དེ་ཡར་བཀྱགས་བྱས། ཨ་ནི་ཁོ་ཚོས་དེ་ཁུལ་དུ་ཁོ་ཚོའི་ས་ཆ་ཡིན་ཟེར། ད་མེག་མ་ཧོན་ཟེར་ས་ཐིག་ལྷོ་ཕྱོགས་ལ་ཁོ་ཚོའི་ས་ཆ་ཡིན་ཟེར་བྱས། ཨ་ནི་1954 51ནས་54འི་བར་དུ། ཨ་ནི་བཅིངས་འགྲོལ་དམག་མི་ཨ་ཁོག་ཁྲ་རོག་དང་བོད་ལ་དཔུང་འཇུག་བྱས་ཡོད་ཀྱི་ད་སྐབས་དེ་འདྲས་ཅིག་བསྟུན་བྱས་ཁོ་ཚོས་ནི་མོན་ཡུལ་ལ་དཔུང་འཇུག་རྒྱ་ཆེན་པོ་བྱས། ཨ་ནི་བཙན་བཟུང་བྱས་པ་རེད། བྱས་ཙང་ཨ་ནི་དེ་དུས་ཨ་ནི་རྒྱ་གར་གྱིས་བཙན་འཛུལ་བྱས་བྱས་ད་ལྟ་ཡིན་ན་ཨ་ནི་རྒྱ་གར་ཁོངས་ལ་དེ་བྱས་དབང་བསྒྱུར་བྱས་རྒྱ་གར་གྱི་ད་དེའི་ཁོངས་ལ་ཁོང་ཚོའི་དབང་བསྒྱུར་སྲ་བརྟན་དང་དེ་འདྲས་ཞེ་དྲག་བྱས་བྱས་པ་རེད། ད་མོན་ཡུལ་སྐོར་གྱི་ས་དབྱིབས་དང་ཁྱད་ཆོས་དེ་ཚོ་ཡིན་ན། ང་ཚོའི་བོད་ཀྱི་རིག་པ་མཁས་ཅན་ནི་ཆབ་སྤེལ་ཚེ་བརྟན་ཕུན་ཚོགས་དང་ཨི་ཊ་ལིའི་བོད་རིག་པ་མཁས་ཅན་ཏུའུ་ཆི་སོགས་ཀྱིས་ད་དེ་ལ་ཞིབ་འཇུག་ཞིབ་ཅིང་ཕྲ་བ་དེ་འདྲ་གནང་འདུག་ཁོང་ཚོའི་གསུང་སྟངས་དེ་ལ་ངས་དཔྱད་གཞི་བྱས་ཏེ་ད་མོན་ཡུལ་ཟེར་དེ་ནི་ས་དམའ་ས་དང་གྲོག་རོང་ནང་ལ་དེ་འདྲའི་གི་ལུང་པ་ལ་གོ་གི་འདུག་ཟེར་དེ་འདྲ་ཞུས་པ་ཡིན། ད་མོན་ཡུལ་ཟེར་དེ་དང་ཨ་ནི་དེང་སང་འབྲུག་ཡུལ་ཟེར་མཁན་དང་ཀློ་ཡུལ་ཟེར་མཁན་དང་ལྷོ་ཡུལ་ཟེར་མཁན་དེ་འདྲ་ད་ཅིག་ཡུལ་ཟེར་མཁན་ཅིག་ཡོད་རེད་པ། ད་ཡུལ་ཟེར་མཁན་དེ་རྒྱ་ཡིག་ལ་གང་ཕབ་དུས་ཙམ་པ་ཁོ་ཚོས་ཡུལ་དེ་རྒྱ་ཡིག་ནང་ལ་འདྲ་མ་འདྲ་བྲིས་ཡོད་རེད་པ། ཨ་ནི་མི་རྒྱ་ཡིག་བོད་ཡིག་ཞེ་དྲག་མགོ་མ་ཚོས་མཁན་བོད་ཡིག་ཞེ་དྲག་མ་གོ་མཁན་དང་བོད་ཡིག་ཞེ་དྲག་ལྟ་འདོད་མེད་པའི་མི་དེ་ཚོས་ད་མགོ་འཐོམ་བྱས། ཡུལ་ཟེར་དེ་ག་རེ་ཟེར་བ་རེད་ཟེར། ད་ཡུལ་ཟེར་དེ་མགོ་མ་ཚོས་བྱས་མགོ་འཐོམ། ཨ་ནི་གོ་བ་ལེན་ཁག་པོ་ཅིག་ཆགས་འདུག་བ། གོ་བ་ལེན་ཁག་པོ་བྱས་བྱས་ག་བ་དེ་ནི་རྐྱེན་ཁ་མང་པོ་ཅིག་ལྷག་དེ་འདྲས་བྱས་ཤག་ཨ་ནི་ཀློག་པ་པོ་ཚོ་ལ་ནི་དཀའ་རྙོག་ཆེན་པོ་བཟོས་འདུག་བྱས་ཙང་མོན་ཡུལ་ཟེར་ནའི་རེད། ད་བོད་ཡུལ་སྐྱིད་མོ་ལྗོངས་ཟེར་ནའི་རེད། ད་དེ་ཚོ་ཨ་ནི་བོད་ཀྱི་ས་ཆ་ ཏན་ཏན་ཡིན་པ། བསྙོན་མེད་ཀྱི་ད་བོད་ལ་ཀྲུང་གོའི་གི་ས་ཆའི་ཁོངས་ཡིན་པ་ས་ཆ་ཡིན་པ། དེ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ལོ་རྒྱུས་དང་ཁྲིམས་ལུགས་ཐོག་ནས་རྦད་དེ་ར་སྤྲོད་ཐུབ་ཀྱི་ཡོད་རེད། ལོ་རྒྱུས་དང་ཁྲིམས་ལུགས་ལ་རྦད་དེ་ར་སྤྲོད་བྱས་བསྙོན་མེད་ཀྱི་ཁོངས་རེད། ད་བྱས་ཙང་སྔོན་མ་གི་དབྱིན་ཇི་བཙན་རྒྱལ་རིང་ལུགས་ཡིན་ནའི་རེད། དེང་སང་གི་ད་རྒྱ་གར་བ་དབང་སྒྱུར་གྲལ་རིམ་རྒྱ་གར་བ་ད་རྒྱ་སྐྱེད་རིང་ལུགས་པ་ཡིན་ནའི་རེད། ད་ཁོ་ཚོས་བཙན་འཛུལ་བྱས་པ་དེ་འདྲ་ཁུངས་ལུང་བཅད་ཡོད་མ་རེད། ཁོ་ཚོ་བས་ངོ་ཚ་ཁྲེལ་མེད་ཀྱི་བྱེད་སྟངས་ཅིག་རེད་མི་ཤེས། ད་ཁོ་ཚོས་རྒྱུ་མཚན་བཅད་ཡོད་མ་རེད། ད་དེའི་ཐོག་ལ་འཛམ་བུ་གླིང་ལ་ནི་མི་དྲང་པོ་བྱེད་མཁན། ད་བདེན་པ་བྱེད་མཁན་གྱི་མི་དེ་ཡིན་ན་ད་མི་དེ་སུའི་ཁོངས་ལ་ཡིན་ན་གསལ་པོ་ཞེ་དྲག་ཡོད་རེད། སེམས་ནང་ལ་གསལ་པོ་ཞེ་དྲག་ཡོད་རེད། ང་རང་ཚོས་ཞུ་མ་དགོས་ཁོང་ཚོས་དེ་ཚོ་ཞེ་དྲག་གསལ་པོ་ཡོད་རེད། ད་ང་རང་ཚོས་བྱས་པ་ཡིན་ནའི་ད་མོན་ཡུལ་ཟེར་དེ་ང་ཚོའི་ཕ་ཡུལ་རང་ཡིན་པ་དང་ང་ཚོའི་གི་ད་ཁོངས་གཏོགས་རང་ཡིན་པ། དེ་ཡིན་ན་གསལ་པོ་ཞེ་དྲག་ཡོད་རེད། དེའི་སྐོར་ནི་ལྷག་པར་དུ་ང་ཚོའི་ཕ་ཡུལ་དེ་ད་མོན་ཡུལ་དང་ཐག་ཉེ་པོ་བྱས་ནི་དེ་ད་དོ་ཁུར་མ་བྱེད་རང་བྱེད་དང་སོ་སོའི་ཕ་ཡུལ་དང་སོ་སོའི་ལུང་པ་ནི་བཙན་འཛུལ་བྱས་པ་ལ་ནི་འདི་སེམས་ཁུར་བྱེད་དང་མ་བྱེད་རང་བྱེད་ཅིག་ཐུག་བྱས། འདི་འདྲའི་མ་དེའི་སྐོར་ལ་ནི་ཏོག་ཙམ་མ་ཤེས་ན་དེའི་སྐོར་ཏོག་ཙམ་ཞིབ་འཇུག་མ་བྱས་བྱས་དེའི་སྐོར་དོ་སྣང་ཏོག་ཙམ་མ་བྱས་ཡོད་ན། ཨ་ནི་བློ་བདེ་པོ་ཅི་ཡང་མེད་པ་དེ་འདྲ་ཆགས་ཤག་བྱས་ཙང་།